གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་International Campaign for Tibet, ICT། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་གླེང་མོལ་ཞུ་ཡས་ཡིན། དེ་རིང་ངས་གླེང་མོལ་ཞུ་ཡུལ་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཡིན། བཀའ་འདྲི་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། བུ་ཆུང་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། གོ་སྐབས་གནང་བར་ཐུགས་རྗེ་གནང་། བུ་ཆུང་ལགས། ཐོག་མར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་ཞུ་གི་ཡིན། ལས་ཁུངས་འདི་ཝ་ཤིང་ཊོན་ཌི་སི་ལ་1988་ལོ་ལ་འགོ་བཙུགས་པའི་ཨ་རིའི་གཞུང་འཛིན་མ་ཡིན་པའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། འདི་བཙུགས་དགོས་ཡ་ཐོག་མའི་དམིགས་ཡུལ་དེ་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་ཚར་བའི་རྗེས་ལ་ཨ་མི་རི་ཀའི་ནང་ལོགས་ལ་ཅིག་ད་བོད་མི་ལ་ཐུགས་ཁུར་བཞེས་མཁན་དང་། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་དང་བོད་མིའི་མཛད་གཙོ་རྣམ་པ་ཚོ་བཀའ་བསྡུར་གནང་ཚར་བའི་རྗེས་ལ་ཝ་ཤིང་ཊོན་ཌི་སི་ལ་ཅིག་བོད་དོན་ཐོག་ལ་དངོས་ཤུགས་བརྒྱུད་གསུམ་ནས་ཅིག་ལས་འགུལ་སྤེལ་ཐུབ་མཁན་གྱི་ལས་ཁུངས་ཅིག་དགོས་ཀྱི་འདུག་དེ་ཡང་ཅིག་ངོ་བོ་དེ་ཅིག་ཨ་རི་གཞུང་འཛིན་མ་ཡིན་པའི་ཚོགས་པའི་ངོ་བོ་བྱས་ཅིག་བཙུགས་ཐུབ་ན་གནད་འགག་ཡོད་པ་ཅིག་གཟིགས་གནང་བྱས་དེ་འདྲ་བྱས་ནས་བཙུགས་བཞག་པའི་ཚོགས་པ་ཞིག་ཆགས་བསྡད་ཡོད་རེད། ལགས་ལགས་སོ། བུ་ཆུང་ལགས། ད་ལྟ་བཀའ་གནང་ཡ་ལ་1988་ལོ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ཐོག་མར་དབུ་འཛུགས་བྱུང་བ་རེད། དེའི་སྔོན་ལ་ཕར་ལོ་གཅིག་རྒྱབ་བཤིག་བསྐྱོན་པ་ཡིན་པ་ཡིན་ན་1987་ལོ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱལ་སྤྱིའི་ནང་ལ་ད་ཆིབས་བསྒྱུར་གནང་བའི་ནང་ནས་ད་ཐེངས་སྙན་གྲགས་ཆེ་ཤོས་ཅིག་བྱུང་བ་རེད། དེ་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་ནང་ལ་ཆིབས་བསྒྱུར་གནང་ནས་ད་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཆེད་དུ་ཞི་བའི་གྲོས་གཞི་དོན་ཚན་ལྔ་དེ་འདོན་གནང་མཛད། དེའི་སྐབས་དེ་ད་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་དང་བོད་དོན་ཐོག་ལ་དེ་འདྲ་བྱུང་ཙང་ད་དེ་རྒྱུན་འཁྱོངས་མཁན་ཅིག་དགོས་ཀྱི་འདུག་དེ་འདྲ་ཡིན་དུས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་རྒྱལ་བ་རིན་པོ་ཆེས་བཀའ་དྲིན་ཞུས་ཏེ་བཙུགས་པ་རེད། ལགས་རེད། གཙོ་བོ་ད་གཙོ་བོ་དེའི་སྐབས་ཀྱི་ཆབ་སྲིད་ཀྱི་གནས་སྟངས་དེ་གཅིག་ཆགས་བསྡད་པ་དེ་ནས་དེ་ལས་གཅིག་གཏིང་ཟབ་པ་བྱས་པ་ཡིན་ན། ང་ཚོའི་མཛད་གཙོ་རྣམ་པ་ད་བོད་མིའི་མཛད་གཙོ་རྣམ་པ་ཚོས་ཅིག་བོད་པའི་གནད་དོན་འདི་ལ་ཅིག་མུ་མཐུད་བྱས་ཕུགས་རྒྱང་རིང་པོ་བྱས་བྱས་ལས་དོན་སྤེལ་ཐུབ་མཁན་གྱི་སྒྲིག་འཛུགས་ཅིག་དགོས་མཁོ་གཟིགས་གནང་བྱས། དེ་འདྲས་བྱས་བྱས་ཐུགས་ཐག་གཅོད་གནང་བའི་ཅིག་ཆགས་བསྡད་ཤག་ལགས་ལགས་སོ། བུ་ཆུང་ལགས་བཀའ་གནང་བ་གཞིར་བཟུང་རྩ་བའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདིས་ད་བོད་དོན་ལས་དོན་དེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ད་ཅིག་ཆེད་དུ་མངགས་བྱས་གང་ལྟར་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གཞིར་བཟུང་བཙུགས་བཞག་པའི་ད་རྒྱལ་སྤྱིའི་ཁྱོན་ཡོངས་ལ་ཁྱབ་པའི་ལས་འགུལ་ཁང་ཆགས་ཀྱི་ཡོད་རེད་པ། ད་འདི་དམིགས་ཡུལ་གཙོ་བོ་དེ་ག་རེ་ཅིག་འགྲེལ་བརྗོད་གནང་དགོས་ཀྱི་ཡོད་ན། ད་ཐོག་མར་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགོ་བཙུགས་པའི་སྐབས་ལ་ལས་ཁུངས་ཝ་ཤིང་ཊོན་ཌི་སི་ལ་མ་གཞི་ཡོད་མ་རེད། དེ་འདྲ་ཡིན་དུས་དེའི་སྐབས་ཀྱི་དམིགས་ཡུལ་གཙོ་བོ་དེ་ཨ་མི་རི་ཀའི་གཞུང་དེའི་ནང་ནས་གྲོས་ཚོགས་དང་འཛིན་སྐྱོང་གཉིས་ཀའི་ཐོག་ལ་བོད་ཀྱི་གནད་དོན་དེ་གླེང་ཡ་གཅིག་དང་། དེས་རྐྱེན་པས་ཨ་མི་རི་ཀའི་གཞུང་གི་བོད་དོན་སྲིད་བྱུས་དེ་ལ་འགྱུར་བ་ལེགས་པའི་རང་བཞིན་ཐོག་ནས་འགྱུར་བ་འགྲོ་ཐུབ་ཡ་ཐབས་ཤེས་གཅིག་དང་། དེའི་ནང་ལ་ཨ་རིའི་མི་མང་ལ་ཕར་འབོད་སྐུལ་ཞུས་བྱས་མི་མང་བརྒྱུད་ནས་ཨ་རིའི་གཞུང་གིས་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་ཡག་གི་ད་གནད་དོན་གཙོ་བོ་འདི་ཆགས་བསྡད་པ་རེད། ད་དེ་དང་མཉམ་དུ་བོད་དོན་འདི་ཅིག་རྒྱལ་སྤྱིའི་སྡིངས་ཆ་ལ་ཅིག་ཡར་སླེབས་ཐུབ་ཡ། ད་དེ་ཡང་ཅིག་སླེབས་པའི་རྐྱེན་གྱིས་རྒྱལ་སྤྱིའི་ད་སྒྲིག་འཛུགས་ཀྱི་ནུས་པ་ཡིན་ནའི་རེད། སྲིད་བྱུས་འདི་འགྱུར་བ་བཏང་ཐུབ་ཡ། དཔེར་ན་མཉམ་འབྲེལ་རྒྱལ་ཚོགས་སྒྲིག་འཛུགས་ལྟ་བུ་འདི་འདྲའི་སྲིད་བྱུས་འགྱུར་བ་བཏང་ཐུབ་ཡ་ལ་ཅིག་ནུས་པ་བཏོན་ཐུབ་ཡ་དོན་དག་དམིགས་ཡུལ་འདི་ཆགས་པ་རེད། རྗེས་ལ་ད་ང་ཚོ་ཡུ་རོབ་ནང་ལ་ལས་ཁུངས་འགོ་ཚུགས་པའི་རྗེས་ལ་ད་ཡུ་རོབ་ཁུལ་ནང་ལོགས་ཀྱི་ཡུ་རོབ་གཞུང་དེ་ཚོ་དེ་དང་དེ་བཞིན་གྱི་ཅིག་བོད་དོན་ཐོག་ལ་ཐུགས་ཁུར་ཆེ་ཙམ་བཞེས་ཐུབ་ཡག་གི་དམིགས་ཡུལ་གལ་ཆེ་དེ་གནང་ཞུ་བ་རེད། ལགས་ལགས། བུ་ཆུང་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་རྩ་བའི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གཞིར་བཟུང་བཙུགས་བཞག་པའི་ལས་ཁུངས་ཅིག་ཆགས་ཀྱི་ཡོད་རེད། དེ་ཡང་རྒྱལ་སྤྱིའི་རང་བཞིན་ལྡན་པ་ཅིག་ཆགས་ཀྱི་ཡོད་རེད་ཟེར་ཏེ་བཀའ་གནང་བ་རེད། ད་ཡིན་ན་ཡང་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རེད་ཟེར་ཅིག་གསུངས་ཡོང་དུས་ཡང་ད་གསན་མཁན་རྣམ་པ་ཚོས་གསལ་པོ་རྟོགས་དགོས་པ་ཅིག་ལ། དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་འཛིན་སྐྱོང་འོག་ལ་མ་རེད་ཟེར་དེ་བཀའ་གནང་དགོས། ལགས་རེད། ད་འདི་ད་ལྟ་གསལ་པོ་ཐང་རང་རེད། ཁྲིམས་ཐོག་གི་ངོ་བོ་ཐོག་ནས་འདི་ཨ་མི་རི་ཀའི་ཚོགས་པ་ཞིག་ཆགས་བསྡད་ཡོད་རེད། ལས་དོན་བྱེད་ཡ་དེ་བོད་ཀྱི་གནད་དོན་ལ་བྱེད་དགོས་རེད། ལས་དོན་བྱེད་ཡ་གི་ཅིག་ལམ་སྟོན་ཞུ་ས་དེ་ད་ང་ཚོ་རྒྱལ་བ་རིན་པོ་ཆེ་གཙོས་པའི་བོད་མིའི་མཛད་གཙོ་རྣམ་པ་ཚོ་གིས་ང་ཚོ་ལམ་སྟོན་བྱེད་ཆེད་བོད་མིའི་འདོད་དོན་སྒྲུབ་ཡ་དོན་དག་བཙུགས་པའི་ལས་ཁུངས་ཤིག་ཆགས་བསྡད་ཡོད་རེད། ལགས་ལགས། ད་བོད་མིའི་འདོད་དོན་སྒྲུབ་ཞེས་གསུངས་ཡོང་དུས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གང་ལྟར་བོད་མིའི་འདོད་དོན་འདི་ད་གཞི་རྒྱ་ཆེན་པོ་ཞེ་པོ་ཅིག་འགྲེལ་བཤད་བསྐྱོན་ནས་འགྲིག་གི་ཡོད་རེད་ལ། ཡང་དེ་ཚོ་གཅིག་གི་སྙིང་བསྡུས་གནང་པ་ཡིན་པ་ཡིན་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་ད་འདས་པའི་ལོ་ངོ་ཕལ་ཆེར་ཧ་ལམ་27་ད་ཙམ་གྱི་ལའང་ཙམ་གྱི་རིང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ཕྱག་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ གནང་ཡོད་སོང་ཙང་། དེའི་ནང་ནས་ད་རེ་ཟུང་ཅིག་ཚུར་ཟུར་འདོན་གནང་ནས། དཔེར་ན་ཅིག་གིས་བོད་ཀྱི་བདེན་མཐའ་གསལ་ཐབས་རེད། བོད་མི་མང་གི་ཁེ་ཕན་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་རེད། ད་དེ་ཚོའི་ཐོག་ལ་གང་ལྟར་ཕན་རླབས་ཆེ་བའི་ཡང་ལས་དོན་གྲུབ་འབྲས་རེ་ཟུང་ཅིག་སྙིང་བསྡུས་ཤིག་བཀའ་གནང་རོགས་གནང་ཞུ་གི་ཡིན། ད་སྙིང་བསྡུས་ཞུས་པས་ན་ཕལ་ཆེར་སྡེ་ཚན་གསུམ་ནང་ལ་དབྱེ་ན་འགྲིག་གི་འདུག་ལགས། དང་པོ་དེ་ལ་ད་ང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་ཅིག་དེ་སྐབས་ཀྱི་བོད་མིའི་སྒྲིག་འཛུགས་དང་། ད་ལྟའི་ད་འོས་འདེམས་གནང་བའི་ཅིག་བོད་མིའི་སྒྲིག་འཛུགས་མཉམ་དུ་ཅིག་ང་ཚོས་ཕྱག་ལས་ཞུས་བྱས་རྐྱེན་གྱིས་ཨ་མི་རི་ཀའི་གཞུང་གིས་བོད་དོན་ཐོག་ལ་ཐུགས་ཁུར་བཞེས་ཡ་དེ་ཅིག་ཤུགས་ཆེར་བཏང་ཐུབ་ཡ་གི་ནུས་པ་ཅིག་སྤེལ་ཐུབ་པ་ཅིག་འདི་ཆགས་བསྡད་པ་རེད། འདི་གཅིག་རེད། དེས་རྐྱེན་པས་ཨ་མི་རི་ཀའི་གྲོས་ཚོགས་ནང་ལ་བོད་ཀྱི་གནད་དོན་ཐོག་རེད། ད་ད་ག་ནང་བཞིན་འཛིན་སྐྱོང་ནང་གཉིས་ཀ་ཐོག་ལ་བོད་ཀྱི་གནད་དོན་ཐོག་ལ་འཆར་གཞི་མང་པོ་ཞེ་པོ་ཅིག་ཕྱག་བསྟར་གནང་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་ནང་ལ་ཅིག་སློབ་ཡོན་གྱི་ཐོབ་ཐང་ཡོད་མཁན་བོད་མི་ལ་ད་ཅིག་ཁ་ཡོད་ལག་ཡོད་ཞུས་པ་ཡིན་ན་བོད་མིའི་སློབ་ཡོན་ཐོབ་ཐང་། བོད་ནས་ཚུར་རྗེས་ལ་ཕེབས་གནང་མཁན་ཁོ་རང་ཚོའི་གི་ཅིག་བདེ་དོན་ཐོག་ལ་ཅིག་རོགས་དངུལ། ལགས་སོ། བོད་ནང་ལོགས་འཛུགས་སྐྲུན་གྱི་རོགས་དངུལ། དེ་འདྲ་ལ་སོགས་པ་ཁག་ཅིག་ཡོད། ད་ག་ནང་བཞིན་ཆབ་སྲིད་ཐོག་ལ་ཞུས་པ་ཡིན་ན་བོད་མིའི་གི་ཅིག་བདེན་མཐའ་གསལ་ཡ་དང་ཅིག་བོད་མིའི་རྩ་དོན་གསལ་ཡ་དོན་དག་ལ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་། བོད་མི་དང་ཅིག་རྒྱ་མིའི་དབར་གྱི་འབྲེལ་མོལ་ཐོག་ནས་ཅིག་བོད་ཀྱི་གནད་དོན་སེལ་ཡ་དོན་དག་ལ་ཨ་མི་རི་ཀའི་གཞུང་གི་ཅིག་རྒྱབ་སྐྱོར་རེད། ད་འདི་ཚོ་ད་སྡེ་ཚན་གཉིས་པ་དེ་ནང་རྩིས་བཞག་འགྲིག་གོ། གསུམ་པ་དེ་ལ་ད་འདི་ཚོ་ཚང་མ་གཞུང་འཛིན་སྐྱོང་བྱེད་མཁན་ད་སྲིད་འཛིན་དེ་སྐབས་ཀྱི་སྲིད་འཛིན་ཡིན་ནའི་རེད། དེ་སྐབས་ཀྱི་གྲོས་ཚོགས་གཅིག་པོ་མིན་པ། ཕུགས་རྒྱང་རིང་པོ་ཐོག་ནས་རྒྱབ་སྐྱོར་འདི་ཚོ་ཡོང་ཡ་དོན་དག་ལ་ཨ་མི་རི་ཀའི་གཞུང་གི་ཁྲིམས་ལུགས་ནང་ལ་གཏན་འབེབས་གནང་བྱས་ཀྱི་འདིའི་ནང་ལ་བོད་དོན་སྲིད་བྱུས་ཁྲིམས་ལུགས་ཟེར་2002་ལོར་གཏན་འབེབས་གནང་བའི་ཁྲིམས་ལུགས་ད་ལྟའི་ཆ་ལ་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་ཨ་མི་རི་ཀ་ནང་ལོགས་ལ་ད་འོས་བསྡུ་ཆེན་པོ་སླེབས་ཉེ་རེད། འདིའི་སྐབས་ལ་སྲིད་འཛིན་སུ་ཆགས་པ་ཡིན་ནའི་ཧ་གོ་གི་མ་རེད། ཡིན་པ་ཡིན་ནའི་ང་ཚོས་གཅིག་ག་རེ་ཧ་གོ་རེད་ཟེར་ན་བོད་དོན་ཐོག་ལ་ཨ་རིའི་གཞུང་གི་ནང་ལ་གསར་པ་སུ་ཕེབས་ཡིན་ནའི་མེད་པ་ཡིན་ནའི་ཁོ་རང་ཚོ་གནང་དགོས་རྨང་གཞིའི་ཐོག་ནས་འགའ་ཤས་ཅིག་ད་ཁྲིམས་ལུགས་ཐོག་ནས་རང་ནས་གནང་དགོས་ཀྱི་ཡོད་རེད། ལགས་སོ། ད་ལྟ་བུ་ཆུང་ལགས་བཀའ་གནང་ཡ་དེ་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་དེ་2002་ལོར་གཏན་འབེབས་བྱུང་བ་རེད། ད་འདི་ནང་དོན་ཚན་མང་པོ་ཅིག་ཡོད་པ་འདི་གས་གང་ལྟར་ཨ་མི་རི་ཀའི་འཛིན་སྐྱོང་ནང་ལ་མང་གཙོ་ཚོགས་པ་ཡིན་ནའི་རེད། སྤྱི་མཐུན་ཚོགས་པ་ཚོགས་པ་སུ་ཕེབས་ཡིན་པ་ཡིན་ནའི་གང་ལྟར་སྲིད་བྱུས་གཏན་ལ་ཕབ་པ་འདི་ཨ་ནི་གཞུང་སུ་འདྲ་ཞིག་ཕེབས་ཡིན་པ་ཡིན་ན་ཡང་ཕྱག་བསྟར་གནང་དགོས་ཀྱི་ཡོད་རེད། འདི་བཀའ་གནང་དགོས་པ་རེད་པ། ད་ག་རང་རེད་ལགས། ལགས་ལགས། ཨ་ནི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་དེའི་ནང་ལ་ད་དོན་གནད་མང་པོ་ཞེ་པོ་ཅིག་ཡོད་པ་འདྲ། ཡིན་ན་ཡང་དོན་གནད་ཡང་རེ་ཟུང་ཅིག་ཟུར་འདོན་གནང་པ་ཡིན་ན་ག་རེ་ཡོད་རེད། ད་རེ་ཟུང་དེ་ད་ལྟ་ངས་ཞུས་པ་དེ་བོད་དོན་ཁྲིམས་ལུགས་ཁ་སོ་སྲིད་བྱུས་ཀྱི་ཁྲིམས་ལུགས་འདི་ག་རེ་ཞུས་པ་ཡིན་དེའི་སྔོན་ལ་ཡོད་པའི་བོད་ཀྱི་ཐོག་ལ་ཨ་མི་རི་ཀའི་གཞུང་གིས་ཕྱག་ལས་གནང་བསྡད་པའི་ཅིག་ལས་དོན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཅིག་སྤུངས་ནས། ལགས་སོ། ཟླ་བསྒྲིལ་ནས་ད་ཁྲིམས་ལ་བཟོས་བཞག་པ་ཅིག་རེད། ད་རེད། དེ་ཡིན་དུས་འདིའི་ནང་ལ་དཔེར་ན་སློབ་ཡོན་གྱི་གནད་དོན་དེ་ཡོད་རེད། བོད་ནང་ལ་རོགས་སྐྱོར་གནད་དོན་དེ་ཡོད་རེད། ད་ག་ནང་བཞིན་ཅིག་ང་ཚོའི་ད་ཆབ་སྲིད་ཐོག་ནས་བོད་མིའི་ཐོག་ལ་ཅིག་འབྲེལ་མོལ་ཐོག་ནས་བོད་ཀྱི་གནད་དོན་སེལ་ཡ་དེ་ལ་རྒྱབ་སྐྱོར་ཡོང་ཡ་དེ་གསལ་བསྡད་ཡོད་རེད། ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་དམིགས་བསལ་བོད་དོན་འབྲེལ་མཐུད་སྐུ་ཚབ་བཙུགས་གནང་ཡ་དེ་ད་ལྟ་ཁྲིམས་ནང་ལ་རང་གཏན་འབེབས་ཡོད་རེད། ད་དེ་ཚོ་ཚང་མ་ད་ལྟའི་ཁྲིམས་དེ་ནང་གསལ་ཡོད་རེད། ལགས་ལགས། གང་ལྟར་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་དེའི་ནང་ལ་བོད་མིའི་ཐོག་ལ་དཔལ་འབྱོར་གྱི་རོགས་རམ་དེ་ཨ་མི་རི་ཀའི་གཞུང་གིས་ལོ་རེ་བསྟར་ཆགས་བྱས་གནང་དགོས་ཀྱི་རེད་ཟེར་དེ་འདྲ་གསུངས་ཡོད་སོང་ཙང་། ད་གང་ལྟར་ཨ་མི་རི་ཀའི་ལོ་འཁོར་སྔོན་རྩིས་གཏན་འབེབས་སྐབས་དེ་བོད་དོན་ཐོག་བོད་མིའི་ཐོག་ལ་རོགས་དངུལ་ཅིག་ད་ལོ་རེ་བསྟར་ཆགས་བྱས་བྱས་ད་ལྟ་བར་དུ་གནང་དང་གནང་བཞིན་པ་རེད་ལ། ད་འབྱུང་འགྱུར་ཡིན་ན་ཡང་སྲིད་བྱུས་དེ་དགོངས་དོན་གཞིར་བཟུང་བྱས་བྱས་རོགས་ཕན་དེ་ད་རྒྱུན་འཁྱོངས་བྱས་ཡོང་རྒྱུ་ཅིག་དང་། དེ་དེ་བཞིན་བྱས་བྱས་ད་གང་ལྟར་བོད་ཀྱི་དཀའ་རྙོག་སེལ་ཐབས་ཆེད་དུ་རྒྱ་བོད་ཞི་མོལ་ཡོང་ཐབས་ཀྱི་ཆེད་དུ་དམིགས་བསལ་འབྲེལ་མཐུད་སྐུ་ཚབ་འདི་ཡིན་ན་ཡང་གང་ལྟར་སྲིད་གཞུང་ནང་ལ་སུ་ཕེབས་མིན་ལ་མ་ལྟོས་པའི་ཨ་མི་རི་ཀའི་སྲིད་འཛིན་སུ་ཕེབས་ཡིན་ནའི་དེ་བསྐོ་བཞག་དེ་མུ་མཐུད་ཅིག་ཡོང་དགོས་རེད་ཟེར། དེ་འདྲ་གནང་དགོས་པ། ད་ག་ནང་བཞིན་དཔེར་ན་ད་ང་ཚོ་རླུང་འཕྲིན་གཉིས། ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་དང་རྣམ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་ཚོ་ཚང་མའི་ད་ལྟའི་ད་ཁྲིམས་ཡིག་འདིའི་གི་ལམ་སྟོན་གཞིར་བཟུང་ནས་ཅིག་འདི་གནང་དགོས་རེད། ལགས་ལགས། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ཕྱི་ལོ་2016་ལོར་རྩ་བའི་ད་ལྟར་བོད་དོན་བདེན་མཐའ་གསལ་ཐབས་ལ་སོགས་པའི་གང་ཅིའི་བོད་མིའི་གི་ལས་དོན་མང་པོ་ཅིག་གནང་བཞིན་པ་རེད་དེ། དེ་ཡང་2016་ནང་ལ་ཡང་དམིགས་བསལ་ལས་འཕར་བཟོ་འདྲ་དེ་འདྲའི་ཅིག་གི་དམིགས་བསལ་འཆར་གཞི་དེ་འདྲའི་གི་ཡོད་པ་ཡིན་ན་ག་འདྲ་ཡིན་ན། དེ་ད་ང་ཚོས་འདས་པའི་ལོ་འགའ་ཤས་རིང་ལ་ག་རེ་ཆགས་བསྡད་པ་ཞུས་པ་ཡིན་ན། ཨ་མི་རི་ཀའི་ནང་ལ་བོད་དོན་ཐོག་ལ་འགྱུར་བ་གསར་པ་ཅིག་ཕྱིན་བསྡད་པ་རེད། འདི་ཨ་མི་རི་ཀའི་ནང་ལོགས་ལ་བོད་མི་ག་ལ་གང་འཚམ་ཕེབས་པ་བྱས། འདིའི་རྐྱེན་པས་ད་ལྟའི་ཆ་ལ་ད་ཨ་མི་རི་ཀའི་ནང་ལོགས་ལ་ད་བོད་མི་ཁྲི་གཅིག་ལྷག་ ཡོད་པའི་ནང་ནས་མང་པོ་ཞེ་པོ་ཅིག་ཨ་མི་རི་ཀའི་མི་སེར་ཆགས་བསྡད་པ་ཅིག་རེད། དེ་ཡིན་དུས་ང་ཚོས་ཀྱི་ད་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཚོའི་གི་དགོངས་པ་བཞེས་ཕྱོགས་དང་ཁོང་ཚོས་ཀྱི་སོ་སོའི་ནུས་པ་གསར་པ་དེ་ཨ་རིའི་བོད་མི་ཡིན་པའི་ངོ་བོ་དེའི་ཐོག་ནས་སོ་སོའི་གྲོས་ཚོགས་རེད། སོ་སོའི་གཞུང་རེད། ད་ཨ་མི་རི་ཀ་གཞུང་ཞུ་དགོས་དེ་ལ་ཞུ་གཏུག་བྱེད་སྟངས་དེ། དམིགས་བསལ་སྦྱོང་བརྡར་ཕུལ་བ་མ་ཚད་འདིའི་གི་གོ་སྐབས་བཟོས་བྱས་ཏེ་ལོ་ལྟར་རེ་བཞིན་ཝ་ཤིང་ཊོན་ཌི་སི་ལ་ཨ་རི་ཕྱོགས་ཡོངས་ནས་བོད་མི་ཕེབས་བྱས་ཞུ་གཏུག་ཞུ་བའི་ལས་འགུལ་གཅིག་བརྩམས་ཡ་དེ་འདི་ཚོ་ང་ཚོ་མུ་མཐུད་ཡ་དེ་ཆགས། ད་ག་ནང་བཞིན་ཡང་ཨ་རིའི་ནང་ལ་བོད་མི་ན་གཞོན་ཚོ་ལ་ཅིག་འགོ་ཁྲིད་ཀྱི་སྦྱོང་བརྡར་ཅིག་ཕུལ་ཡ། ད་འདི་ཚོ་ང་ཚོས་ཕུགས་རྒྱང་རིང་པོ་ནས་གནད་འགག་བརྩི་ཡོད། གང་ཡིན་ཞུས་པ་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་བོད་ཀྱི་གནད་དོན་འདི་རྒྱབ་སྐྱོར་བརྟན་པོ་ཡོང་ཡ་དོན་དག་ལ་གཅིག་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། བོད་ཀྱི་གནད་དོན་འདི་ཨ་མི་རི་ཀ་རང་གི་གནད་དོན་བཟོ་ཐུབ་ཡ་ཐབས་ཤེས་བྱེད་ཡ། ཨ་མི་རི་ཀའི་གནད་དོན་བཟོས་པ་ཡིན་ན་ཨ་མི་རི་ཀའི་མི་མང་གིས་དེ་ལ་དཔག་པའི་ཕྱིའི་རྒྱལ་ཁབ་ཅིག་གི་གནད་དོན་ཏོག་ཙམ་མེད་པ་སོ་སོའི་མི་མང་གི་གནད་དོན་ཡིན་པ་ཆ་ནས་རྒྱབ་སྐྱོར་ཞུ་ཡ། འདི་འདྲས་ཀྱི་ལས་འགུལ་ད་འདིའི་ཐོག་ལ་ང་ཚོ་ནུས་པ་ད་དུང་མུ་མཐུད་བཏང་ཡ། དཔེར་ན་2016་ནང་ལ་གཅིག་ད་འདི་ཆགས་ཐལ། གཞན་པ་འདི་ཨ་རིའི་གྲོས་ཚོགས་ནང་ད་ལྟའི་ད་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་ད་ཅི་གོང་དུ་ཞུས་པ་ནང་བཞིན་ད་ལོ་ཨ་རིའི་འོས་བསྡུ་ལོ་རེད། དེ་ཡིན་དུས་སྲིད་འཛིན་འགྱུར་བ་ཐེབས་ཀྱི་རེད། ད་ག་ནང་བཞིན་གྲོས་ཚོགས་ནང་ཁོང་གཉིས་ཀ་ནང་ལ་ཅིག་འཐུས་མི་ག་ལ་གང་འཚམ་འགྱུར་བ་ཐེབས་དེ། དེ་ཡིན་དུས་ཁོ་རང་ཚོའི་ནང་ནས་ཡང་བོད་ཐོག་ལ་ཐུགས་ཁུར་བཞེས་མཁན་གསར་པ་ལ་ཡོང་ཐུབ་ཡ་ཐབས་ཤེས་ཅིག་དང་རྙིང་པ་ཡོད་པ་དེ་ཚོ་ལ་རྒྱབ་སྐྱོར་མུ་མཐུད་གནང་ཐུབ་ཡག་གི་འབད་བརྩོན་དེ་ང་ཚོས་བྱེད་ཡ་འདི་འདྲས་ཅིག་རྩིས་བྱས་ཏེ། ལགས་ལགས་སོ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་དེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེ་རིང་དུས་ཚོད་ཐུང་ངུ་ཅིག་ནང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་ཆེད་དུ་མངགས་ནས་དེ་ཆིབས་བསྒྱུར་གནང་ནས་སྙིང་བསྡུས་ཤིག་ངོ་སྤྲོད་གནང་བ་དེ་ངས་ཐུགས་རྗེ་གནང་ཞུ་གི་ཡིན། གསན་མཁན་རྣམ་པ་ཚོ། ཨ་ནི་དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་གནང་ཕྱོགས་སྐོར་དེ་ད་ག་མཚམས་འཇོག་ཞུས་པ་ཡིན། བཀའ་འདྲི་ཞུ་མཁན་དེ་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་དེ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།